ལྟ་མགོ་ལ། ད་ལྟ་མགོ་ལ་འདི་བྱུགས་ཡིན་པ། འདི་ག་རེ། སྣུམ་ཞིག་ད། ཧུན་སུར་འགྲོ་ས་ལམ་ཁ་ལ་སྣུམ་གྱི་ཕེག་ཊི་རི་མང་པོ་ཞིག་ད། འདི་སྐྲ་རིང་པོ་ཆགས་ཀྱི་རེད་ལབ་ཞིག་ད། འོང་འདི་བྱུགས་ཡིན་པ། ད་དེ་རིང་ངས་ཅིག་བེ་ལ་ཀུ་པི་ལ་ཉི་མ་ལཱ་སི་ཊི་དེ་རེད། ཉི་མ་མཐའ་མ་དེ་རེད། སང་ཉིན། བའི་བའི་བེ་ལ་ཀུ་པི། ད་ཨོ་སྟ་རིང་པོ་ཆགས་ཡོད་དེ། འོ་དེ་གི་ད། ད་གིན་ཁ་ལག་ཟ། ཁ་ལག་ད་ཡང་ངས་ཅིག་བེ་ལ་ཀུ་པི་ལ་ངས་ཅིག་ཕེ་ཝ་རིཊ་ཟ་ཁང་གཉིས་ཡོད་རེད་ཡ། བེ་ལ་ཀུ་པི་ལ་ངའི་ཕེ་ཝ་རིཊ་ཟ་ཁང་གཉིས་ཡོད་རེད། ཟ་ཁང་གཅིག་ཀེམ་བཞི་པ་ལ་པ་ལག་ཟ་ཁང་དེ་རེད། པ་ལག་ཐུག་པ་ཟ་ཁང་ཞིག་ད། འོ་དེ་རེད། ཟ་ཁང་ཕེ་ཝ་རིཊ་གཉིས་པ་ལབ་ན་ཊི་བེཊ་ཝི་ལེཇ་རེད། ཀེམ་བཞི་པ། ད་བཞི་པ་ལབ་དགོས་རེད། གསུམ་པ་ལབ་དགོས་རེད། ད་འོ་དེ་དཀྱིལ་མ་ལ། ཨ་ནེ་དགོན་པ་ཞིག་ད་འོ་དེ་གི་ཨོ་པོ་ཟིཊ་དེ། འདི་ནི་འོ་ཞིམ་པོ་འདུག་འདི་དེ་ཉིན་གུང་པ་ལག་ཟ་ཁང་ཟ་ཡིན་པ། འོ་ཞིམ་པོ་འདུག་དེ་ང་ད་ལྟ་ཀེམ་གསུམ་པ་དཀྱིལ་ལ་ར། འོ་དེ་གི་མོ་ཊ་མང་པོ་འགྲུལ་འདུག་སྔོན་ཕྱིན་ན་དེ་རིང་ང་བི་ཌིའོ་རྒྱབ་དགོས་ན་མེད་ན། རྒྱབ་དགོས་ན་མེད་ན་ཆ་ས། ད་ག་བེ་ལ་ཀུ་པི་ཉི་མ་ལཱ་སི་ཊི་ར་གཉིས་རྒྱབ་ཤེས་པ། ད་ག་ཞོགས་པ་དེ་ཚོ་རྒྱབ་མེད་ཡོ། ད་སང་ཉིན་ནེ་པཱལ་ལ་ལོག་ཡ་ར། དེ་རིང་ཤོ་པིང་ཆུང་ཆུང་ཞིག་བྱེད་ག་འགྲོ་ར། ཆར་པ་བབས་བསྡད་འདུག་ཡ། སྔོན་ཕྱིན་ན་འདི་ག་ལ་དེ་རིང་GCM་རྩེད་མཁན་འདི་ཡོད་ར། བེ་ལ་ཀུ་པི་ཊིམ་འདི་སླེབས་རེད་ལབ་སོང་ཡ། ཨ་ནི་ར་ལི་འགྲོ་ཆི་སྒོར་གཞས་འགྲོ་ཆ་ཡ་རེད་ལབ་སོང་ད་ར། ཨ་ནི་ཆར་རྒྱག་བསྡད་འདུག་ར། ཨ་ནི་གང་འགྲོ་ཡ་མ་རེད། འདི་ནས་འགྲོ་ན་བཀྲ་ཤིས་ལྷུན་པོ། ད་གིན་ཆར་རྒྱག་ས། འོ་དེ་གི། ཀེམ་དང་པོ་ཕྱོགས་ལ་ཆར་རྒྱག་བསྡད་ས་ར། ཨ་ནི་ཆུ་འགྲོ་ཞུ་ནས་དེ་དང་། བེ་ལ་ཀུ་པི་ལྗང་དུ་ལེ་དེ་ལེ་ལྗང་དུ་ལེ་ག། ད་ཀེམ་གཉིས་པ་ཚོ་ལས་སོ། ཀེམ་གཉིས་པ། འདི་ཀེམ་གཉིས་པ་ཚོ། ཀེམ་གཉིས་པ། དེ་སི་པན་ཉོ་ག་ལེ་རེད། སི་པན། སི་པན་དང་སའོ་སི་ཉན་པ་ཉོ་ག་ལེ་རེད། འདི་ང་ཀོ་ལེ་གལ་གྱི་ཌི་ཛའིན་གསར་པ། དེ་ཨོལ་ཨིན་ཝན་ལ་མ་རག་ཡ་ཁག་པོ་བྱུང་མ་སོང་། ང་ཚོ་ནེ་པཱལ་ལ་མ་རག་ཡ་དེ་སི་པན་རག་སི་པན་གྱི་རེ་རེད། ཨ་ནི་ཡ་སང་ཉིན་ལམ་ཁ་ལ་ཞོགས་པ་ཆུ་ཚོད་3་པ་ནས་ཐོན་གྱི་ར། འོ་དེ་ཟས་ཅིག་ཉོ་གི་འདུག་ཁ་སང་། Hide and seek ཉོས་ང་། Hide and seek། སྐད་གྲགས་ཆེ་བའི་ཨོལ་ཨིན་ཝན། ཞེ་ནོག་ས་ལ་ཁ་ཅིར། སྐད་གྲགས་ཆེ་བའི་ཨོལ་ཨིན་ཝན། སྐད་གྲགས་ཆེ་བའི་ཀེམ་དང་པོ། སྐད་གྲགས་ཆེ་བའི་ཀེམ་དང་པོ་གི་ཀོམ་པི་ལེག་སི་གསར་པ། ད་ད་ལྟ་རང་ཉོས་ནས་ར། དེ། ཝའིབ་སི་ལམ་ཁ་ལ་བེད་སྤྱོད་ར། ད་དེ་ལ་ན་པ་ནི་མེན་ད་ཧ། སི་པན་ནེ་པཱལ་ལ་མ་རག་ད་ཡོད་མ་ར། ནེ་པཱལ་ལ་མ་རག་ཡོད་མ་རེད། ད་འདི་གཅིག་པུ་མ་གཞན་པ་ཚང་མ་ད་རག་ཡི་རེད། སི་པན་དེ་ཚོ་རག་ཡི་མ་ར། ཨན་སང་ཉིན་ཞོགས་པ་སྔ་པོ་ཐོན་གྱི་ར། དེ་ནས་འདི་བཞིན་ལམ་ཁ་ལ་ཟ། ལམ་ཁ་ལ་ཟ། ལམ་ཁ་ལ་ཟ། ལམ་ག་ལ་ས། ཨེ་འགྲོ་རེད་ནི། ལམ་ག་ལ་ས། ཨོ་ད་འདི་སི་བན་འདི་ང་ད་ལྟ་བར་དུ་ཟ་མྱོང་མེད་ད། ཨུ་ཊི་སི་པའི་སི་ཆི་ལི་ལ་ཟེར་ཡ། ཞིམ་མདོག་ཤ་རྡོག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 ་འདི་འདྲ་འདུག་དེ་པར་ལ་ད། ཤ་རྡོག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 ་འདུག་འོ་འདི་ཟ་ངེས་འགྲོ་ས། ཁོ་ཧྥི། ནམ་རྒྱུན་ན་བི་སི་ཀིཊ་དགའ་ཡི་མེད་ད་ར། འདི་བི་སི་ཀིཊ་ཡང་ཆིས་ཕི་ལེ་ཝར་བྱེད་ད་ཡང་ཊ་རའི་བྱེད་ད། འོ་དེ་རེད། ངས་ཀྱི་གྷོ་སི་རི་ཧོལ་དེ་རག་ཚར་སོང་། ཏན། ནམ་རྒྱུན་ཀོ་ཧྥི་རོ་བཏུང་གོ་མར་ཏན། ད་ང་དེ་ཅག་དེ་ཡོད་དཀའ་ལས་ཁག་པོ་འདུག་དེ། ཆི་ཐུས་ཆི་ཐུས། འདི་ཅི་ལ་ན། འདི་ཅི་ལ་ན། ཆ་མཉམ་དུ། ང་ད་དགའ་ཡི་མི་འདུག་དེ་འདྲ་ར་སྟ། ཆ་ག་གཅིག་པུ་སེན་ཊ་རའི་ཤོ། རྒྱུན་དུ་པའོ་རོ་ཊི་ལ་ང་ཚོས་མར་བླུགས་ནས་ཧྥ་རའི་ཊོ་སི་ཊི་བྱེད་ཡ། ཡིན་གྱི་རེད་ད། ནང་ལོགས་ལ། ཊི་སི་བི་སློབ་གྲྭའི་ནང་ལོགས་ལ་ང་ཚོའི་ངོས་ནས་སང་ཉིན་དབྱར་ཁའི་གི་ཁྲོམ་འདུས་སི་པི་རིང་བྷི་རེག་མེ་ལ་ཅིག་གྲ་སྒྲིག་ཞུས་ཡོད། འདིའི་ནང་ལོགས་ལ་དམིགས་བསལ་ཆེ་ཆེ་ཞལ་ལག་སྣ་ཁ་འདྲ་མིན་སྣ་ཚོགས་ཅིག་ཡོད། དེ་དེ་བཞིན་གྱི་རྩེད་མོ་རྩེ་ཡས། འདིའི་ནང་ལོགས་ལ་དམིགས་བསལ་གྱི་ཨོ་པན་ཕ་ལ་ཤི། དེ་དེ་བཞིན་གྱི་ང་ཚོའི་གི་དགོང་དག་ཆུ་ཚོད་6་དང་ཕྱེད་ཀའི་ཐོག་ལ་མི་མང་ཆེད་དུ་དམིགས་བསལ་གྱི་ང་ཚོའི་ངོས་ནས་ཏམ་བོ་ལ་ཅིག་ཚོགས་ཁང་ནང་ལོགས་ལ་གྲ་སྒྲིག་ཞུས་ཡོད། མི་མང་གང་མང་མང་ཅིག་ཕེབས་རོགས་གནང་ཞེས་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ། སང་ཉིན་ཏག་ཏག་ཊི་སི་བི་བེ་ལ་ཀུ་པི་གི་སི་པི་རིང་ཕི་ཊི་རེད་འདུག་ད་ར། ལ། छैन, हामी छैन यहाँ, के गर्ने होला? ད་ནང་ལ་འགྲོ་རེད། ཁ་ཆེ་བ་ད། ད་འདི་གམ་གི་ང་ཨན་ཕེ། འདི་གམ་གི་ང་ཨན་ཕི་ཊི་ཡོད་ད་ཡིན་ཤེས་གི། དེ་ད་ཊི་བེཊ་བི་ལེཇ་ལ་སླེབས་ཡོད། སྟོང་པ་འགྲོ་ད་མར་འདུག་མི་འདུག་དེ། ཨོ་ཀོ་ཛི་ས་ཏག་འགྲོ་ཤི། ཝའོ་སྐྱིད་ཏག་ང་ཚོས་ནམ་རྒྱུན་འདིར་ཟ་གི་ཡོད་ཡོ། སུ་མིང་པུལ་ལ་ད་སླེབས་མྱོང་མེད། སྐྱིད་ཏག་ཝའིབ། ད་འགྲོ་ཡ་རེད་ཁ་ལག་ཟ་ག་མེད། ད་ང་ད་ལྟ་དེ་ཊི་བེཊ་བི་ལེཇ་ལ་སླེབས་ཡོད། ངེད་ཀྱི་ཐ་ཡི་ལ་ཟ་ང་ཅི་བེ་ལ་ཀུ་པི་ནང་ཟ་ང་གཉིས་ནང་ཞིམ་ཤོས་དང་པོ་དེ་པ་ལ་ཟ་ང་ལ། ག་རེ་ཕིང་འགྲོ་དེ་མིང་། སོང་ལ་ཕིང་དང་མོག་མོག་ཡོད་ཞིམ་པོ་འདུག་ཨ་ནི་ཨང་ཀི་གཉིས་པ་དེ་ལ་ཊི་བེཊ་བི་ལེཇ་གི་ཤག་ཏྲ། ད་བསམ་སྟངས་དང་ངེད་ཀྱི་ཤོར་ཊི་ནང་ལ་ད་ཟ་ཁང་གང་བྱུང་མང་བྱུང་འགྲོ་རྒྱུ་ཅིག་བི་ཌི་ཡོ་དག་ད། ད་དུང་ཟ་ཁང་འགྲོ་རྒྱུ་ནང་བི་ཌི་ཡོ་མ་དག་རྒྱུ་པ་ནི་ག་ཚོད་ར། རི་ལའི་བལ་སོར་སི་རེད་ད་ར། ར། རི་ལའི་བལ་ར་ང་འགྲོ་ཟ་ཁང་ལ། ཨེ་འདྲ་རེད་ལ་ད་ད་ལྟ་ཤབ་ཏྲ་དང་ཀྲིག་མོག་ད་ཡིན་པ་རེད། ཨ་ནི་གཞན་པ་ག་རེ་ག་རེ་ང་ཡོད་ཧ་གོ་མ་སོང་། ཉི་མ་ལཱསི་ནའིཊ་ར། ཞིམ་པོ་ཞིམ་པོ་ཟ་ཡ་རེད། ཞིམ་པོ་ཞིམ་པོ་བཏུང་ཡ་རེད། ཨ་ནི་འགྲོ་ཡ་རེད། ཀི་ལཱསི་ད། དེ་རིང་བེ་ལ་ཀུ་པི་ནང་ལ་ལཱསི་ནའིཊ། ཨ་ལེ། ཏུ་དུང་འདི་ཡ། ད་ངེད་ཀྱི་བེ་ལ་ཀུ་པི་གི་ཨེགས་པི་རི་ཡན་སི་མེན་ཤན་བྱེད་ཀྱི་འདུག་ར། Without me speaking, so far so good རེད། ད་འོ་བེ་ལ་ཀུ་པི་སྐོར་ལ་བཤད། བེ་ལ་ཀུ་པི་སྐོར་ལ་བཤད་ན་ཡོད། ང་དང་པོ་གང་ཧང་སང་སོང་ད། གང་ཧང་སང་སོང་ད། བོད་པ་མི་པུ་ར་ཆུ་ག་ལ་བསམ་སོང་། ཁང་པ་ཚང་མ་གཅིག་ལས་གཅིག་རྫིག་ག་གཅིག་ལས་གཅིག་ཆེ་འདུག་ར། གཅིག་ཡོད་ར། ད་ནང་ལོགས་ནང་ལོགས་ད་འཛུལ་མེད་ར། ད་ཕྱི་ལོགས་ཕྱི་ལོགས་མཐོང་དུས་ལན་ད་གཅིག་ལས་གཅིག་ཁང་པ་ཆེ་རྫིག་ག་ཡོད། ཉུང་སྟབས་ཐོག་ཚད་གཉིས་ད་འདུག་ཡ་ཚང་མར། འོ་དེ་ཡོད་ཧང་སང་ཟེར་ར། ཨ་ནི་ད་ད་ཡི་དེ་ཀོན་ཊི་ནིའུ་བྱེད་ན་ཡོད་ར། གནམ་གཤིས་ཡ་དང་པོ་དང་པོ་དེ་ལས་དུ་ཡོད་ཚ་པ་ཚ་པོ་འདུག་ར། ཆེ་ཆེ་ལ་གནམ་གཤིས་ཡག་འགྲོ་སོང་། ཕ་ནི་ཁྱེད་ལས་གོ་རེད། ཨ་ཅེ་དེ་ཨ་མ་ད་ལྟ་འདིར་ཐེངས་མ་བཞི་ལྔ་ཟ་ཚར་ད་མཐོང་མི་འདུག་ཕ་ཆུང་ནི་ཁྱེད་ལས་གོ་ཇག་ད་ང་སྐད་ཆ་བཤད་བྱེད་ད་ཁྱེད་ཚོ་ཡོད་ཐུག་ཅག་ཏུ། ཨ་ནི་ང་དང་པོ་དང་པོ་སྦེལ་ཀོབ་སླེབས་དུས་གནམ་གཤིས་ཡོད་ཚད་པ་ཚོགས་ཡོད་ཚད་པ་ཚོགས་འདུག་ད་ར། ཆེ་ཆེ་ནི་ཡོད་གནམ་གཤིས་ཡག་རེ་ཡག་འགྲོ་སི་ད་ར། ཨ་ནི། ཁྱེད་ཚོ་ང་ལ་བཤད་རྒྱུ་མི་འདུག་ད་ང་ཚང་མ་ང་ལ་ཡོད་ཀྱི་འདུག་ང་དེ་འདྲའི་ད་གཏོང་གི་མེད་ར། ང་བུ་མོ་ཡག་པོ། ཨ་ནི་འདི་ལས་ཡིན། ད་ང་སྐད་ཆ་འདི་ཐེངས་མ་གསུམ་ཀ་དྲིས་ད་ཁྱོད་ཚོས་ང་ལ། གང་ལ་སྐད་ཆ། ཨ་ནི་ཆེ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 ་ནི་ཡ་གནམ་གཤིས་ཡག་པོ་ཆགས་སོང་ཡ། དཀྱིལ་མ་བདུན་ཕྲག་གཉིས་ད་ཆར་རྒྱབ་གཅིག་དེ་ད་དེ་འདྲའི་རོ་ཁྲི་ཁྲིལ་ད་ལ་གོ་ཡོད་མ་རེད་ར། ཡིན་ན་པ་ནི། ཡག་པོ་འདུག་གནམ་གཤིས་ད་ལྟ་ཡག་ཐག་ཆོད་འདུག་གང་ལོར་ད། ཨ་ལེ་འོང་། ད་བེ་ལ་ཀུ་པི་སྒོར་གཞས་སྐོར་ལ་ངས་སྐད་ཆ་བཤད་ན་ཡང་ཀོན་ཊོ་ཝར་ཤལ་ཊོ་པིག་ཆགས་ཀྱི་རེད་ད་ཡང་ར། ང་ཡང་མི་ཨོ་པི་ནི་ཡན་ར་ཀོན་ཊོ་ཝར་ཤལ་ཆགས་ཀྱི་རེད་ད་ཡང་། གཅིག་ཡག་པོ་འདུག་ཡང་གཅིག་སྡུག་ཅག་འདུག་ད། ཡག་པོ་འདི་ནི་ལ་ཁ་སྡུག་ཅག་ལ་ཁ། ཁྱོད་ཚོ་པ་ནི་ཨིན་བོལ་བྱས་ན་དང་པོ་ཉན། ནས་དང་པོ་སྡུག་ཅག་ནི་ལབ་ལ་སྟ་ར། སྡུག་ཅག་ག་རེ་འདུག་ལབ་ན་ཡ། འཁྲུག་བཤད་བཏང་ན་ཨེ་ལབ་འདུག་ར། ཡང་ཏིས་སྒོར་གཞས་ལེ་ཊེསི་ཊི་ཁམས་བཤད་ཨ་མདོ་བཤད་ར་བཏང་ན་ཨེ་ལབ་འདུག་ར། ད་what do you want? ད་ཡག་པོ་དེ་ག་རེ་འདུག་ལབ་ན་ཡོད་ར། ལོ་ཆེ་ཆུང་ཡོད་ཚང་མ་འདུག་ད་ཆུང་ཆུང་འདུག་འབྲིང་འབྲིང་འདུག་ཆེན་པོ་འདུག་རྒན་གོག་འདུག་མགོ་དཀར་པོ་འདུག་ཚང་མ་འདུག་འོ་དེ་ཡག་པོ་འདུག་ཨོ་ཌི་ཡེན་སི་མང་པོ་འདུག་ད་ཨོ་ཌི་ཡེན་སི་ལབ་ན་ས་པོ་ཊར་འགྲོ་ར་ད་ར། འོ་དེ་འདྲ་མང་པོ་འདུག་ཡ། འོ་དེ་ཡག་པོ་འདུག་འཁྲབ་མཁན་ལས་མང་ལྟད་མོ་ལྟ་མཁན། འཁྲབ་མཁན་ལས་མང་ལྟད་མོ་ལྟ་མཁན་འདུག་དངོས་གནས། གལ་སྲིད་རེ་ཤོ་ལྟ་ན་ཡོད་ད། རེ་ཤོ་ལྟ་ན་ཡོད། 3:1འདྲ་བོ་རེད་འདུག་ད། 3 འདི་ག་རེ་ལབ་ད། ལྟ་མཁན། 1 འདི་འཁྲབ་མཁན། ལྟ་མཁན་ད་ལྟ་སྐད་ཆ་མང་པོ་བཤད་ཟེར་ད་འདི་བླུག་གི་ཡོད་མེད་ཧ་གོ་མ་སོང་། ཨོ་ཡ་དེ་ད་ང་ཚོ་ཊི་བེཊ་བི་ལེཇ་ནང་ང་ཚོ་གི་རྟག་པར་ཟ་དེ་ཁ་ལག་རེད་ད་འདི། སྐད་གྲགས་ཆེ་བའི་ཤ་བཀྲ། ད་འདི་ཤ་བཀྲ་འདི་ད་ཡོད། Probably ངའི་མི་ཚེ་ནང་གི་བེསི་ཊི་ཡིན་གྱི་རེད་ད། ཁ་ནི་ཁ་ནི། Come try. ཆབ་ཆེ། ད་འདི་ཡ། ཀོ་རི་ཡན་ཁ་ལག་ནང་ནས་ངེད་ཀྱི་ཕེ་ཝ་རི་ཊི་རེད་ད་འདི། ཆབ་ཆེ། ག་རེ་ཟ། བློ་བཟང་ལྷུན་གྲུབ་ཀྱི་ཅོ་པེ་རེད། ཅོ་པེ། ཅོ་པེ་རེད། ཨ་ལེ་ཝའི། དེ་ས། ཁྱེད་རང་ཚོ་བློ་བཟང་ལྷུན་གྲུབ་ལ་ཧ་གོ་མེད་ན་ཡུ་ཊུབ་ལ་ལྟ་ག་རྒྱུ་དཔེ་བྲོ་བ་ཆེན་པོ་ཡོད་རེད། ག་རེ་ཟ། ཝའི་འདི་ད་སྨྱོན་པ་རེད་འདུག་ལེ། ཅོ་པེ་རེད། སོ་མ་ལེན་གེ། ང་ལ་ཨན་སབ་སི་ཀ་རའིབ་མ་བྱེད་ལོ་འདི་བྱེད་རྒྱུ་མཐོང་རེད་ཡང་། ཨན་སབ་སི་ཀ་རའིབ་བྱས་མྱངས། ད་དེ་ལ་སབ་སི་ཀ་རའི་བར་1K ཆགས་འགྲོ་འདུག་ར། ད་ཁྱེད་ཚོ་བྱེད་དགོས་ལ་ད་ང་ལ་དེ། ད་མྱངས་ར་ང་། ཕིང་འདི་ཡ། བོད་པ་སི་ཊལ་ཟ་ན་ཞིམ་པོ་འདུག་རྒྱ་མི་སི་ཊལ་ཟ་ན་ཞིམ་པོ་འདུག་ཀོ་རི་ཡན་སི་ཊལ་ཟ་ན་ཞིམ་པོ་འདུག The SGST. 604། ད་ཡི་ཇིམ་ལ་ལས་ཀ་མང་པོ་བྱེད་ར། ཇིམ་ལ་ལུས་རྩལ་མང་པོ་རྩེ་ར། སྔ་མོ་ཟའོ་ད། ད་སང་ཉིན་ནི་ཊི་བེཊ་བི་ལེཇ་ལ་ཅི་ཤ་བཀྲ་དེ་ཟ་རང་མ་རེད། འོ་འདི་དེ་སེམས་པ་སྐྱོ་ཡུལ་ལ་རྒྱག་ད་བེ་ལ་ཀུ་པི་ལ་ང་ཟླ་བ་གཅིག་དང་ཕྱེད་ཀ་དེ། So far so good. Bye bye བེ་ལ་ཀུ་པི། བེལ་ཀོབ་སྐྱིད་པོ་ཆགས་སོང་ད། རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་རེད།